ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངས་འདི་བེག་གྷ་རའུན་ས་ཆ་མཐོང་བ་དང་ཧ་གོ་ཚར་གྱི་ད་ག་ལས་མེད། ཨ་ནི་ད་ང་ཁ་སང་ད་མང་ཆེ་བ་འགྲོ་ཅིག་ཧ་གོ་གོ་རེད། འདི་ངེད་ཀྱི་ངའི་བརྙན་ཐུང་འདི་ཨ་ནི་ད་ལྟ་རྒྱ་གར་འགྲོ་ཡ་ག་ཅིག་པེ་ཀིང་ག་ཅིག་བི་ཌི་ཡོ་ཅིག་བཟོས་ཡོད་ར། འོ་འདི་ནས་བྱས་ནས་ད་ལྟ་བར་དུ་བརྙན་ཐུང་བླུག་ཡ་རག་མ་སོང་། ད་ཁྱེད་རང་ཚོ་ཚང་མ་ག་རེ་ཧ་གོ་གོ་བ་རེད་ར། བརྙན་ཐུང་ད་ཧ་ལམ་ཟླ་བ་གཅིག་ཟིན་འགྲོ་འདྲ་བོ་ཞིག་ཡོད་རེད། ད་བརྙན་ཐུང་མ་བླུགས་ནས། ཨ་ནི་ལཱ་སི་ཊི་བི་ཌི་ཡོ་འདི་ཡག་པོ་དཔེ་འགྲོ་ཤག་ཨ་ནི་ཚང་མ་ལ་ཐེང་ཀིའུ་ལབ་ཡིན། འདི་ད་ལྟ་ལཱ་སི་ཊི་བི་ཌི་ཡོ་འདི་དཔེ་ར་བླུགས་ཡ་ད་ཟླ་བ་གཅིག་རྗེས་ལ་བླུགས་ཡིན་པ། ཨ་ནི་ཁ་ཤས་ཀྱིས་འོག་ལ་འདི་བྲིས་ཤག་ག་རེ། བི་ཌི་ཡོ་དཔེ་ལེཊ་བླུགས་ཤག་ད་འདི་བྲིས་ཤག་ར། འོ་འདི་སྐད་ཆ་བདེན་པ་རེད། བི་ཌི་ཡོ་དཔེ་ལེཊ་བླུགས་ཡིན། ག་ཅི་ལབ་ན་ང་ཚོ་ཡར་མར་གནས་སྐོར་འགྲོ་འགྲོ་བྱས། ཨ་ནི་བི་ཌི་ཡོ་བཟོ་ཡ་དུས་ཚོད་ཁོ་རང་རག་མ་སོང་། ཨ་ནི་ཧང་སང་བི་ཟི་ཆགས་སོང་ར། ཨ་ནི་ད་ངས་ཅིག་བརྙན་ཐུང་མུ་མཐུད་ནས་ལས་རེད། ཚང་མ་ཨ་ནི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ད་བརྙན་ཐུང་ད་ལྟ་ཚང་མ་ད་ད་གིན་ལབ་པ་ནང་བཞིན་བརྙན་ཐུང་ཚང་མ་འདི་སྔོན་ནས་ལེན་བཞག་རྒྱུ་རེད་ར། ཨ་ནི་དུས་ཚོད་འོ་ད་རྗེས་ལུས་ཐེབས་ཀྱི་འགྲོ་གི་རེད། ཡིན་ནའི་ད་ང་རང་གི་བརྙན་ཐུང་འདི་ཀི་ལིབ་ལེན་ཡོད་ར། ད་འདི་དཔེ་སོ་སོ་ལ་ཧ་ལོ་རྩ་ཆེན་པོ་མ་སོང་ན་དེ་འདྲ་ཡོད། དུས་ཚོད་འདི་དཔེ་རིན་ཐང་ཆེན་པོ་ཅིག་ཡིན་ར། ཡ་འོ་འདི་གི་ང་རང་བརྙན་ཐུང་འདི་ནི་བཟོ་ཡ་གི་འདོད་པ་དཔེ་ཡོད། ད་འདི་རྡོ་རྗེ་གདན་ལ་འགྲོ་རྒྱུ་གི་བརྙན་ཐུང་ཅིག་ཡོད་རེད། འོ་འདི་དེ་རིང་མ་བརྙན་ཐུང་འདི་སྟོན་དགོས་བསམ་སོང་། ཨ་ནི་འདི་ག་ལབ་དགོས་རེད། འདི་ད་རྡོ་རྗེ་གདན་ལ་ཉི་མ་ད་མང་པོ་བསྡད་ཡོད་ར། ཉི་མ་ང་ཚོ་ཉི་མ་11་འདྲ་བོ་ཞིག་བསྡད་ཡིན་ར། རྙིང་མ་སྨོན་ལམ་གང་ཚ་བསྡད་ཡིན་པ། འགོ་ནས་བྱས་ནས་ད་གཞུག་གུ་བར་དུ་ཚང་མ་བསྡད་ཐུབ་པ་བྱས་ཡིན། ཨ་ནི་གོ་སྐབས་དཔེ་བཟང་པོ་འདྲ་བོ་ཞིག་ཡིན་པ་གང་ལ། ཨ་ནི་སོ་སོ་ཕ་མ་སྤུན་ཀྱག་ཚང་མ་མཉམ་དུ་ཨ་ནི་དུས་ཚོད་དེ་འདྲ་སྐྱེལ་ཡ་གི་ད་གོ་སྐབས་ང་རང་ལ་ད་ཧང་སང་ཡག་པོ་ཞིག་རག་སོང་ར། ཨ་ནི་བརྙན་ཐུང་འདི་འགོ་བཙུགས་ཡ་ཡིན། ཚང་མ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ཨ་ནི་གལ་སྲིད་ངའི་ཆེ་ནལ་ལ་ཁྱེད་རང་ཚོ་སབ་སི་ཀ་རའིབ་བྱས་མེད་ན་སྐུ་མཁྱེན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། སོ་སོ་གི་ཁ་པར་དང་ཊི་ཝི་དང་དེ་འདྲའི་ད་ག་བ་ནས་སབ་སི་ཀ་རའིབ་བྱེད་ཡ་རག་ན་སྐུ་མཁྱེན་བྱེད་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དུས་ཚོད་མང་པོ་མ་འགོར་བ་བྱས་བརྙན་ཐུང་གཟིགས་རོགས་གནང་། ཨ་མ་དེ་འདུག་ཨ་ཕ་དེ་ཁམ་བུ་ང་རའི་ཁམ་བུ་ཟ་དེར། ཨ་ཕ་ཨ་མ་ང་ཨ་བུ་གུ་མ་ས་མ་ཨ་མ་གི་ར་ཤ། ང་སིཊ་བརྗེ་པོ་རྒྱག་ད་ལ་ཡི་ཀེམ་ཨིན་ཅི་ཀེམ་ཨིན་ཤི་དུ་འདི་ཀི་མ་ད་ལ་ཀེམ་མེ་དེ་ཡག་པོ་ཐུ། My name is Soghat Raja on behalf of all the crew on board and Air India. We welcome all of you on our afternoon flight service, Air India 17. ཉིན་གུང་མེ་ཟ་ཡ་དུ་ར། རི་ཕི་རེ་ཤི་མེན་ཊི་སྤྲད་སོང་སྟེ་ཨིན་ཇོའི་བྱེད་དེ་ཤི། ད་ག་འདྲ་མ་བསྟན་གྱི་འདུག་ད། ལག་པ་ཡི་མ་འཐེན། ད་ཤ་འདི་ཟ་ཅུ་དང་པོ། འཐེན་དང་། ཡ་ལ་ད་བོད་ག་ཡ་ག་འདྲ་དོ། བོད་ག་ཡ་ཐེ་ལར། མི་ཁ་ཤས་ཨེར་པོར་ནས་མར་བབས་པ་དང་ཧང་སང་ཤི། གད་སྙིགས་རེད་ཤག་ཐེ་ལ་ད་གད་སྙིགས་རེད་ཤག་ལས། हमारा वाला बीस है ना, वही है। थोड़ा आगे, थोड़ा आगे। नया कंडक्टर मिला है। थोड़ा आगे, थोड़ा आगे। और जा, थोड़ा आगे बस। अरे, वो साइड में जाऊंगा, फाइन मार देगा। नहीं, नहीं। बस ये गेट में देखो, 100 रुपए खाना और दिख रहा है ना। हाँ, बस यहाँ उधर 100 रुपए खाना यहाँ मिलेगा तुमको। आपको है ना, फ्री में कंडक्टर मिला है। अरे, मैं वापस कैसे वापस सीधा जाने का, सीधा। དེ་ག་དེ་ད་ར་དེ་ལ་གོ་ཡ་མི་འདུག་ཐུག་ར་ཤི། མོ་ཉི་མ་ཉི་མ་ཚ་པོ་ཚ་པོ། ད་ལབ་ན་ཁྱོད་རང་དེ་བི་ལོག་ང་ད་ཇེཊ་ལེག་ཆ་ནི་ཤི་རུ་ཞིག་ད། ནག་པོ་འདུག་ཆ་ཡ། དེ་ལ་བི་དོ་མང་པོ། དོ་དཔེ་མང་པོ་འདུག་རག་མ་རེད་གང་རག་དཔེ་མང་པོ་ད་ཡོད་ར་རག་མ་རེད། སངས་རྒྱས་ཆ་ཁྲུ་ཡ། ཁྲོམ་ས་མང་པོ་ཞིག་འདུག་དེ་ད་ཕ་ནས་ཕ་ཨ་བུ་ག་མ་དེ་ལ་ཇ་ཞིག་ཉོ་བ་འགྲོ། ཇ་ཉོ་ས་དེ་ར་དེ་ལ་ཁྲོམ་ས་མང་པོ་ཞིག་འདུག་ད། ད་ལྟ་དེ་ཁ་ལག་ཟ་ས་ཞིག་སླེབས། चाय वाला भैया। चाय, चाय। चाय, चाय यार। ར་སུ་རིང་པོ་འདུག་གི། ཇ་འཐུང་གི་མེད་པ། ཅའི། 40 रुपए। 40। एक कटिंग चाय। चाय འདི་ག་ལཱས་ནང་ལ། ཞོགས་ཀས་ཡིན་གྱི་རོ། ཁོ་རང་འདྲ་བའི་ཞིམ་པ་ཁོ། अब त्यस एक्टिभ छैन सर। དེ་གར་གྱི་བཟོས་ན་ཆིབ་སི་འདྲ་བོ་ཡིན་ས་རེད། ཨེ། ཞིམ་ཡག་པོ་ཞུ་འདུག་ད། འདི་ཚང་མ་འབྲུག་པ་གི་ཨའི་ཊམ་རེད། འབྲུག་པ་འདྲེ་ངས་སི་པའི་ཁ་ཚ་བོ་དེ་ཞིམ་ཡག་པོ་ཞུ་དེ་འདྲ་འདུག་ད། ང་ཚོ་འདི་ད་ལྟ་འབྲུག་པ་སང་ཁ་ལག་ཟ་ཡིན་པ། བྷི་རེག་ཕ་སི། ཨ་ནི་འདི་ཁྲོམ་ས་ལའིན་ན་རེ་འདུག་ར། དེ་ནི་མ་ཇ་བཏུང་ས་དང་ཁ་ལག་ཟ་ས་དང་འདྲ་འདུག་ར། ཀིན་ཏོ་དེ་དེ། ངས་ནིའུ་སི་སྟོན་བཞག་བཞག་ཡིན་པ། ཉ། ཨ་པ་ཁོ་ར་གོ་ལོས། ཨ་མ་མོ་གོ། ཨ་ལེ། ཨ་པ་ཕ་ལེ་ད་པ་ལག་པ་ནིར་ཨ་ཅར་གོས། ནི་བ་ནེ་ཟ་ནེ། པ་ལག་པ་ནིར་ད་ཅི་ཀིན་ཅིག་ངར། གཞན་པ་ཨ་མ་ཡི་བྲེ་ད་དལ་སོས་སོ། བྱམས་པ་མགོན་པོ་ཡ། མ་འོངས་པ་སངས་རྒྱས། འོ་འདི་སྐུ་གདུང་ཞང་ཐང་ལ་ལྟ་ན་ལ་ཡིན་ད། ཞང་ལོ། I'll do like a block and a half. ང་ཁ་སང་ཀྲུང་ཧྭ་ར་ས་འདི་ཁྱོད་ལྟ། སྨོན་ལམ་གྱིས་རྒྱག་དེ་ལ། ཡ་ཁ་ལོ། འོང་དེ། ཡ་ད་དེ་ནས་ཡར་འགྲོ་དགོས། དེ་ཕར་འགྲོ། དུག་ལོག་ལོན་ཌྲི་སྤྲད་ཡི་བ་ལ། ཁང་ད་རྩ་ལ་ཝ་ཤིང་མེ་ཤིན་འདུག་ར། དུག་ལོག་འཁྲུད་ལ་ག་ཚོད་ཡིན་ལ་ཡིན་པ། བ་ཀེཊ་གཅིག་ལ་སྒོར་མོ་300་ཡིན་ལ། ད་འོ་དེ་དུག་ལོག་མཐུག་པོ་དེ་ཚོ་འཁྲུད་ཡིན་པ། ཨམ་དེ་སྐམ་ཡ་རེད། ད་དེ་སྐམ་ཤེར། གུབ་ཏ་ཧའུ་སི་གི་རུམ་ཐོག་ལ་རེད། ང་རང་ཚོ་རུམ་བསྡད་ས། ད་ང་རང་དུག་ལོག་ཀྲབ་ཀྲབ་འདི་ཚོ་ང་རང་ལག་པ་བཀྲུ་ཡ་རེད་ད། ད་འདི། ཉི་མ་ཚོང་རྒྱག་ས་སླེབས་རྒྱུ་གི་ཕི་ལིང་ཅིག་འདུག་འོ་འདི་ཚང་མ་ལྟ་ར་རེད། बर्तन धो लो, हाँ, कपड़ा धो लो, बर्तन धो लो, धो लो। རྒྱ་གར་ལ་ཨེ་कम करो, कम करो ལབ་འདི་ཚོ་ཚང་མ་སི་ཊལ་འདི་ལྟར་བསྡད་ཡོད་རེད་ད། རྒྱ་གར་རང་བསྡད་བསྡད་ཡོད་འདྲ་བོ་ཕིལ་ཅིག་འདུག་མུ་མཐུད་ཉི་མ་བསྡད་རྒྱུ་འདྲ་བོ་ཡ། འདུག་བྱེད་སྟངས་དེ་ཚོ་ལྟ་ན་འདི་ཁ་མ་རང་ཅག་རེད། Same to same, there's no changes. ཡ་ལ་ད། मैंने इंडिया का नमक खाया है, इंडिया का नमक हराम। पानी पिया है। སོ་འདི་བྱས་ནས་རང་འཇགས་མ་རེད། བྱེད་སྟངས་ད་ཚང་མ་རང་འཇགས་ཡིན་དགོས་བྱུང་། ད་ཆུ་ད་ལྟ་བསྡད་སའི་རུམ་དེ་ད་ལྟ་གོ་ལེ་རེད། ཚང་མ་བསྡད་བཞག་དོ། ད་ལྟ་གོ་ལེ་ད་དང་པོ་ཁ་སང་བི་ཌི་ཡོ་དེ་བཟོས་མེད་ཨ། གོ་ལེ་འགྲེལ་བཤད་ཡག་པོ་ཞིག་རྒྱག་འགྲེལ་བཤད་རྒྱག་ས་དེ་ད་ལྟ་བསྡད་རྒྱག་རེད། མར་འགྲོ་ད་འགྲོ་གི་འགྲོ་གི་ཕྱི་ད་ང་དེ་ཀེམ་ར་མེན་འདུག་ཨ་ཡ། སེམས་ཁྲལ་མ་བྱེད་ད། ཡ། རྗེས་ལ་མ་བསྡད་ནས་ཡག་པོ་ཞིག་སྐད་ཤེས། ཨ་འདི་ལ་ཡིན་ལ་ཕྱི་ད་གམ་དུ་སྙིང་རྗེ་མོ་སོང་། ཡ། ད་འགྲེལ་བཤད་རྒྱག་ཡིན་ཕྱི། འདི་ང་ཚོ་ཧོམ་སི་ཊེ་འདི་ལ་སའུ་ཐི་དང་ནོར་ཐི་ལ་ནི་གཉིས་འདུག་སྐས་འཛེག་འདི་གཉིས་འདུག་ཨ་ནི་ཕ་ལོར་ཡ་ཕར་སི་ཊི་སེ་ཀེན་ཌི་ཐར་ཌི། ད་འདི་ལ་ཡོད་ཨ། རྒྱ་གར་ལ་ཡིན་ན་ཕར་སི་ཊི་སེ་ཀེན་ཌི་ཐར་ཌི་འདི་ཨ་རི་ལུང་པ་ཅིག་ག་རེ་ཧོ་ཡ། འདི་རེད། ཨ་རི་ལུང་པ་ཅིག་འདི་ཐར་ཌི་འདི་ཕོར་ཐི་ཆགས་གོ། རྒྱ་གར་ལ་གྷ་རའུན་ཌི་ཕ་ལོར་ལ་ཡོད་ཨ། ཁོང་ཚོ་དེ་ཆུ་ཚོད་ཡོད་མ་རེད། གྷ་རའུན་ཌི་ཕ་ལོར་ཡོད་མ་རེད་ང་ཚོ། ཌའི་རེག་ཕར་སི་ཊི་ཕ་ལོར་ཌའི་རེག་མ་འཇོག་མ་འཇོག་འདིར། ད་འདི་འདྲ་བོ་བྱས་ན་ཕོར་ཐི་ཕ་ལོར་ཆགས་གོ་རོ་འདིར། ད་འདི་རྒྱ་གར་ཅིག་འདི་ཐར་ཌི་ཕ་ལོར་རེད་ད། ཨ་ནི་ཆ་དེ་རེད་དོ། ད་ག་བ་ལས་དང་པོ་འགྲེལ་བཤད་ཡག་པོ་རྒྱག་ད་ག་འདི་ཚོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ང་རྒྱ་གར་ལ་སླེབས་ནས་ཉི་མ་དེ་རིང་བཞི་པ་མ་རེད། རྒྱ་གར་སླེབས་ནས་ ཧབ་ཏ་གཅིག་ཆགས། ནོ་ཧབ་ཏ་གཅིག་སོ་སོ་ཉི་མ་ལྔ་དྲུག་ལྔ་ཆགས། ཉི་མ་ལྔ་ཆགས་ཡོད་དེར་ཕལ་ཆེར། དེ་ལ་སླེབས་ནས་ཉི་མ་བཞི་པ་རེད་དེ་རིང་། ཨོ་ཨེ་འདྲ་བོ་ཅིག་རེད་ར། ད་ཁ་སང་ནས་དཔེ་བི་ཟི་ཆགས་སོང་ཡ། ཡོ་ཡོ་བི་ཟི་ཆགས་སོང་། འགྲོ་གི་འགྲོ་གི་ཞིག་སྐད་བཤད་ད་སྙིང་རྗེ་མོ་འདུག་ལེ། ཉི་མ་སྐས་འཛེག་བབས་སྐས་བབས། ཁ་ང་རུམ་དེ་ཊུར་སྟོན་གྱི་ཡོད་འགྲོ། ཊུར་སྟོན་ཡོད་རོ། ད་ཆུ་དེ་དེ་ས། ང་འདི་ བདག་པོ་རོ། ད་དེ་རྗེས་ལ་དཔའ་མོ་བ་ཅིག་དེ་བི་ཌི་ཡོ་ལྟ་ནས་དེ་མི་མང་པོ་ཞིག་སླེབས་ར། དེ་གེ་སི་ཊི་ཧའུ་སི་དེ་མིང་ལ་གུབ་ཏ་གེ་སི་ཊི་ཧའུ་སི་རེད་ཤག་རོ། གཞུག་མ་དེ་སླེབས་པ་ཡིན་ན་ག་རེ། དེ་ལ་རུམ་མང་པོ་དཔེ་ བོ་དྷ་ག་ཡ་སླེབས་པ་ཡིན་ན། རུམ་ཡོད་མང་པོ་འདུག་ད་དེ་སྒང་འདི་ཚོ་ཙིས་ཅིག་དེ་མཐོང་གི་འདུག་ཆུང་ཉོ་ཆུང་ཆུང་ཡོད་འགྲོ་འདུག་ཧ་འོང་ད་ཡ། ནི་མ་འཇོག་གཙང་མ་ཡག་པོ་ རུམ་འདི་ཚོ་ད་དཔེ་ཆེན་པོ། ཨ་ནི་ཁང་པ་འདི་ཚོ་པ་ཅི་ཐང་པོ་གཙང་མ་ཡོད། རེད། དོ། ད་དཔའ་མོ་གིས་སྟོན་དགོས་ལ་ད་རུམ་ཊུར་ཅིག་བྱེད་དགོས་ལ། ང་ཚོ་སླེབས་པ་དང་ང་འདི་ཝ་རན་ཌ་ཡོད་རྒྱུ་ཅིག་རེད། འོ་འདི་སྒོ་ལ་ཡིན་ར། འོ་འདི་གོང་འདི་ཆེ་རེད། གཞི་ནས་ཚུར་ཕྱོགས་རུམ་ཆེན་པོ་ཅིག་ལེན་དགོས། འོ་འདི་གོང་ཆེ་ཡོད་དུས་ཙམ་པ་ལ་ནི་ཕ་གི་འདི་ག་རེ་ང་འདི་ལྕགས་ཡོད་ལ་ཡིན་པ། ཨ་ནི་ང་རྐང་ཚུམ་འདི་དང་འདི་རྩ་ལ་ཡོད་རྒྱུ་ལེན་ཡིན་པ། རུམ་ཡོད་ཡག་པོ། Welcome to Tensy Pamo Villa. Okay. ཡག་པོ་འདུག་ཤིང་ཏོག་ས་ནས་བསྡད་ཤག་ཨ་ཕ་ལགས། འདི་བེལ་ཀོ་ནི་རེད། དེ་ལ་དེ་ཡར་དེ་ཉི་མ་ཚོ་ལྷོད་ལྷོད་ཕྱིན་བྲེག་ཕ་སི་ཊི་དེ་ཟ་ཉིན་གུང་ཁ་ལག་དེ་ཟ་ཕྱིན། Yeah. Welcome to. Yeah, welcome to my Bodh Gaya room. Wow. དེ་དང་སི་ཊལ་དེ་འདྲ་དེ་ཡར་དེ་ཅ་ལག་བཞག་ས་མི་འདུག Yeah. དེ། ཆེ་ད་ཅི་རུམ། རུམ་དཔེ་ཡག་པོ་ཡོད་རེད། བེཌ་ཆེན་པོ་ཡོད་རེད། འདི་ང་ཚོ་ཁ་ཆེ་ལབ་ན། འདི་དཔེ་མཁྲེགས་པོ་འདུག་ར། སྐེད་པ་ཡོད་ན་ར་ནི་འདི་ཁ་སང་ཉོས་རེད། འོ་འདི་མ་ལ་འདྲེས་སྟེང་བཞག་ཡིན་པ། ཅ་ལག་ཚང་མ་ནི་བཀྲམ་བཞག་བཞག་ཡོད་རེད། དེ་ལ་གསང་སྤྱོད་ཁྲུས་ཁང་ནི་ཆེ་དྲགས་ཅིག་འདུག་དེ། ཀ་བོར་ཅིག་འདུག་གསང་སྤྱོད་ཁྲུས་ཁང་ཆེན་པོ་དཔེ། ཀ་བོར་ཅིག་འདུག་ཨ་ནི་ཤེལ་སྒོ་དེ་འདུག་དེ་འདུག་ངའི་དུག་ལོག་ཚང་མ་ཨེ་འདྲ་བྱས་ནས་བཀྲམ་ནས་བཞག་བཞག་ཡོད། དེ་ཚང་མ་དེ། ཨ་ནི་སན་ཌེ་མར་ཀེཊ། ཨ་ནི་གེ་ཇེཊ་ཚང་མ་དེ་ལ་བཀྲམ་ནས་བཞག་ཡོད། ཕོན་འདི་ཚོ་ནི་མཆོད་རྟེན་ནང་ལ་འཁྱེར་མི་འདུག་འོ་དེ་བྱས་ནས་ཚང་མ་བཞག་འགྲོ་འདུག་ཡིན་ནའི་འདི་ཁང་པ་འདི་ཚོ་དཔེ་བརྟན་པོ་འདུག་ར། སྒོ་འདི་ཚོ་དཔེ་ཡག་པོ་འདུག་དེ་མིན་འདི་ཚོ་ཡ། ནང་ལོགས་ནས་ཌ་བལ་ལོག་བྱས་དགོས་ཀྱི་ཡ་འོ་དེ་རེད། ཨ་ནི་ཅ་ལག་དེ་བཞག་འགྲོ་ཞིག་ཡོད་ཡ་མང་ཆེ། འདི་གྷ་རའུན་ཌི་འདི་ཉི་མ་ང་ཚོ་དོ་དགོང་རྗེས་སུ་ས་གྷ་རའུན་ཌི་ཀལ་ཅག་ར་གྷ་རའུན་ཌི། འོ་འདི་གི་ཚུར་ཕྱོགས་དེ་ལ་རང་ཡོད། པ་ནི་ཊེང་ཀི། པ་ནི་ཊེང་ཀི་ལབ་ཀྱི་འདུག་ཨ། དེ་ལ་ཆུ་ཊེང་ཀི་ཆེན་པོ་ཅིག་འདུག་འོ་འདི་གི་དེ་རྩ་ལ་རང་ར། འདི་ཧོམ་སི་ཊེ་འདི་གུབ་ཏ་ཧའུ་སི་ལབ་ཀྱི་འདུག་ཨ་ནི་རེ་རོ་རེ་ཤ་ད་དེ་ལ་སླེབས་ནི་ར། བི་ལོག་གིང་བྱས་འགྲོ་ད་གོ་གོ་ད་ཕ་མ་ཁྲིད་ནས་འགྲོ་གོ་ར། ཕ་མ་ཁྲིད་ནས་འགྲོ་དུས་ཙམ་པ་ལ་ནི་ག་ལོ་ཡོད་བི་ཟི་ཆགས་ཀྱི་འདུག་ར། ཨ་ནི་ག་རེ་ཕ་ནི་ཨ་རི་ནི་ར། གནམ་གྲུ་ནང་ལ་སླེབས་ནས་བྱས་ནས་སླེབས་དགོང་དག་སླེབས། དགོང་དག་སླེབས་ནས་བྱས་ནས་ར། གནམ་ཐང་ནས་ཆུ་ཚོད་11་ཙམ་ཚུར་སླེབས་ར། དགོང་དག་ཙམ། ཨ་ནི་11་དང་སྐར་མ་40་12་མ་ཟིན་ཙམ་ཅིག་ལ་ཨེམ་ཊི་སླེབས་ར། ཨ་ནི་དེ་ནས་ད་དེ་དུས་ཐང་ཆད་ནས་ཏིས་གཉིད་ཤོར་ཟིན་ནས་ཆུ་ཚོད་5་པ་ལ་བེད་ཁོ་རང་གཉིད་ཨེ་འགྲོ་གོ་ར་མིག་ཨེ་འགྲོ་གོ་ར་དྭངས་འགྲོ་ཡ་ཅག་ཡ་ཇེཊ་ལེག་ཆགས་ནས་མི་འདས། ཨ་ནི་ཉིན་འོ་དེ་གི་ནེག་སི་ཉིན་མོ་དེ་ལ་ང་ཚོ་དེ་ཤོ་པིང་འདྲ་བོ་བྱེད་བྱེད་ནི་ར་ཅ་ལག་འདྲ་བོ་ཉོས་ལས་ཀ་མང་པོ་ཡོད་ར། འོ་དེ་བི་ཟི་ཆགས་སོང་ར། ཨ་ནི་དེ་གི་སང་ཉིན་དེ་ལ་ང་ཚོ་དེ་ལ་ཐོན། ཡང་འོ་དེ་དུ་ཡ་ཊེ་རེ་ཝལ་བྱེད་ཡ་བེ། ཡ་མང་པོ་མྱངས་ད་ཁ་ལོ་མྱངས་ལ་ན་ཁ་ལོ་ད་བེ། བི་ཟི། བི་ཟི་ཡོད་ཆགས་ཡ། ཨ་ནི་དེ་ལས་ར་ཨ་ནི་དེ་ལ་སླེབས་དུས་ཙམ་པ་ལ་ག་ཡ་གི་གནམ་ཐང་དེ་ཐེངས་མ་དང་པོ་བབས་ཡིན་པ། གནམ་ཐང་ནས་ཏྲེན་ཏྲེ་རན་སྒོ་གཅིག་ཕྱེ་བ་དང་ཡེ་སིང་ཚ་ཨེ་འདྲ་རེད་ཤི་ཏེ་ཏྲེང་ངེ་ནེང་ངེ་ནེང་མིའུ་ཟིག་ལམ་སང་འཇོག་ཡ་ཨེ་འདྲ་རེད་ཤི་ཡ། གནམ་ཐང་གི་ཕྱི་ལོགས་ནས་མ་གཅིག་ཐོན་ཚར་དང་སྟོང་སི་རི་ཐལ་བ་འཚུབ་པའི་ཡ་ཊེག་སི་སི་ཊེན་དེ་ཚོ་གད་སྙིགས་དང་འདྲ་མི་འདྲ་རེད་ཤི། མོ་ཊ་ཡི་ཟིང་ཡོད་ཚོ་དེ་མོ་ཊ་གཅིག་བླངས་ཡིན་ཁ་ཅིག་ལ་ཅ་ལག་ཡོད་མང་པོ་ཡོད་ར། ང་ཚོ་ཡ་སུཊ་ཀེ་སི་སུཊ་ཀེ་སི་འདི་སྐད་ཉར་ར། ཨ་ནི་ཨོམ་ནི་ལས་མོ་ཊ་ཅིག་ཡོད་འོ་འདི་ལ་ཡིན་ད་ར། ཨོམ་ནི་ཀོག་ཏོ་ར་ཤི་ཤི་ད་གང་ཅི་སྟབས་ཡ་ནི་མི་འདུག་ཅ་ལག་ད་ཚང་མ་ཤོང་ཡ་ཐུ་ད་ཡ་ཉི་མ་རྒྱ་སི་ཊལ་ཅིག་ཡ་ཚོང་རྒྱག་ས་ལ་འགྲོ་བཟང་ནི་འགྲོ་ཡ་ཅིག་འོ་འདི་སི་ཊལ་བྱས་རེད་ཤི། འོ་འདི་མོ་ཊ་ཨོན་ཆ་སི། འོ་ཡ་འོ་འདི་ལས་གནམ་ཐང་མ་བབས་ཊེག་སི་ན་འཛུལ་བ་དང་ཏིང་ལ་མི་འཇོག་རྒྱག་ས། ཨོ་ཅི་འགྲོ་ར་ལ། དེ་ལ་སླེབས་ཚར་བ་དང་ར་དེ་ལ་བབས་ཚར་བ་དང་ལམ་སང་མི་འཇོག་རྒྱབ་ཚར་ཏེ། དེ་རོ་ཅ་ལག་ཉོ་ར་རིག་ཤ་ནང་ཨོ་ཊོ་དེ་བ་འགྲོ་དང་ཨི་རིག་ཤ་དེ་ནི་མ། གོང་ལམ་སང་ལྟ་མེད་ཅ། ཙ་ཙ་དེ་བ་ལ་50་འགྲོ་ལ་ར་ཡིན་རྒྱུ། མི་རེ་རེ་ལ་སྒོར་མོ་10་10་ཡ་མ་སྐྱེལ་གི་འདུག་ཨ་ཡ། ཁྱོད་ལ་ཕྱི་རྒྱལ་འགྲོ་གི་འགྲོ་ཆེ་མི། ཁ་ཤས་མི་འདེ་སྒོར་མོ་མ་རབས་ལས་ཅ། 50་རུ་པེ། 60་འགྲོ་ལ་ར་ནེ་ནེ་འགྲོ་མི་འདེ། क्या है,30में आया, 30में वापस चलो འགྲོ་ལ་ཡ། ང་ད་ཅིག་ཡོད་ལ་ངས་འགྲོ་ཟེར་ཕྱི་རྒྱལ་སླེབས་ཀྱི་འགྲོ་ཆེ་མི་འདུག Of course ག་ཕྱི་རྒྱལ་སླེབས་ང་ཚོ་འདི་བར་གན་བྱེད་མི་འདུག་དེ་ཁོས་སྒོར་མོ་10་ཡི་ཞལ་མི་འདུག་ཁོ་ད་གོབ་ཏོར་ཁོ་ད་གོབ་མ་རེད་མ་རེད། ང་གར་སོང་མ་རེད། ངས་འགྲིག་གོ་ར་ད་ཁྱོད་རང་ཚོ་འགྲིག་གོ་བྱེད་བྱེད་དགོས་ས་ལ་བྱེད་དགོས་ར། རྒྱ་གར་གྱི་ཚོང་རྒྱག་སྟངས་འགྲོ་སྟངས་ དེ་རེད་ཧ་གོ་ཨ་ཡོ། མ་ནས་འདྲ། ད་གློག་བརྙན་འགྲོ་ལ་ཡིན་ན་རོ་སྤྲད་དགོས་སྤྲད་རྐྱང་ཆོག་ར། མི་གློག་བརྙན་ཁ་ཚ་ལི་གི་འདུག I know, I know. སྤྲད་རྐྱང་ཆོག་ར། ད་ཚོང་རྒྱག་ས་འགྲོ་ད་ཅ་ལག་ཉོ་ས་འགྲོ་ད་ད་དེ་ཅ་པལ་ཉོ་ས་འགྲོ་ད། དེ་ད་རེད། ཁོ་ཚོས་བར་གན་མ་བྱེད་རང་བྱེད་ཁ་ཅིག་ལ་ད་དང་པོ་ཁོ་རང་ནི་ཚད་གཞི་གི་སྔོན་ལ་ལབ་ཚར་ད། ཚད་གཞི་གི་སྔོན་ལ་ཌ་བལ་གི་མང་ལ་ཡོད་ཁོ་ཚོས་ཁ་ཅིག་ལ་ད་འདི་ནས་མ་ཕབ་ནས་ཁོ་ཚོས་འདི་གམ་ཟ་ཡ་མ་ཧ་གོ་ར། དེ་ལྟར་རེད། འདི་འགྲོ་སྟངས་རེད་འདྲེ། མ་རེད་ང་གར་སོང་མི་ལ་དེ་ཞིག་ང་ད་ཆུང་ཆུང་ནས་རྒྱ་གར་ལ་སྐྱེ་རྒྱུ་ར། དེ་ལྟར་མ་རེད། ང་གར་སོང་མི་ཡིན་གྱི་ཕ་ཆོ་ག་ཤེད་འདུག་ཨ་ཡིན་གྱི་དཀའ་ལས་རྒྱག་འདི་གི་འདུག་ཡང་ངས་འུ་དེ་ཞུ་ཞུ་མ་བྱ་བ་ཞིག་ཏིས་ཅིག་བཅག་དཀའ་ལས་རྒྱག་གོ་ཏིས་ཅིག་བཅག་ཞེ་ན་ཚོ་ཨ་འདྲ་བཅག་ན་སྙིང་རྗེ། མ་རེད་ཨ་འདྲ་ཞེ་ན་ཚོ་བཅག་དགོས་ཡ་འདྲ་ཡོད་མ་རེད་ལས་ངས་ཏིས་ཅིག་སྙིང་རྗེ། ཁོ་ཚོ་དཀའ་ལས་རྒྱག་གི་མཐོང་ར་སྙིང་རྗེ། ཞེ་ན་ཚོ་ལྕགས་བཟོས་ལེ། ཟ་འགྲོ་བྱེད་དུ། ཟ་འགྲོ་ད་བྱེད་འོ་ཡོད་པ་ར་དེ་རྒྱ་གར་མཉམ་དུ་ཕར་ཚུར་སྐད་ཆ་བཤད་དུས་འདི་རང་རེད་འགྲོ་སྟངས། ཚུར་བའི་ཟ་འགྲོ་བྱེད་རེད་ཕ་ཡི་ཟ་འགྲོ་བྱེད་རེད། ཨ་ནི་འཛིང་དགོས་མ་རེད་ད་ཡང་། པེ་རི་པོ་ན་ལ་འགྲོ་མ་ལ་ཟེར་ཞེས་ཕར་ཚུར་འདི། འཛིང་དགོས་ཡ་འདྲ་ཡོད་མ་རེད་ད་ཡ་རྒྱ་འདི་རྒྱ་གར་སི་ཊལ་རེད། རྒྱ་གར་ལ་བསྡད་ཚར་དུས་ཙམ་པ་ཚུར་བའི་ཟ་ཡི་རེད་ཕ་ཡི་ཟ་ཡི་རེད་ཨ། ཇག་ཇག་འདི་ཟེར་སྙིང་སེམས་ལེན་ལ་ཞིག་འདི་འདི་ཨ་ཕི་རི་མེ་ལེ་ཇའོ་ལེ་འདི་ཤོར། འདི་ནི་བར་ཚ་དྲ། འདི་སར་རྒན་མང་དྲ། ཁོང་ཚོ་ཁུན་པ་སི་ན་ཡིན་ན་ང་ཚོའི་ཁུན་པ་སི་ན་ག་མ་ཡི་རེད། རེད། ནི། འདི་འགྲོ་སྟངས་རེད། རྒྱ་གར་ལ་འདི་འགྲོ་སྟངས་རེད་ནི། རྒྱ་གར་ཡིན་ནི་ཕིགས་པ་རའི་སི་འགྲོ་གི་འདུག་ནི། འདི་ནང་པ་གི་ཕི་ལིང་འདི་ལེན་དགོས་རོ། ལེན་གི་འདུག་ནི། ག་ཚོད་སྦྱིན་པ་བཏང་གི་འདུག་སྦྱིན་པ་བཏང་གི་འདུག Okay. Very good. པེ་རི་པོ་ན། ནས་མིན་དེ་ལ་སླེབས་ནས་བྱས་ནས་བི་ཌིའོ་བཟོས་བྱས་ར་མ་ཟ་འོ་དེ་ད་ད་ལྟ་ཁོ་སྐད་ཆ་བཤད་ནས་བི་ཌིའོ་བཟོས་ལ་ཟེར་ར། འོ་དེ་བཟོས་བྱས་ད། མཆོད་རྟེན་ནང་འགྲོ་དུས་ཙམ་པ་ལ་འདི་ཀེམ་ར་འཁྱེར་འདུག་ཨ་ཡ་ཕོན་འཁྱེར་ཡོད་མ་ར། ཀེམ་ར་པེ་ཤ་སྤྲད་ཡོད་ཉི་མ་ལ་སྒོར་མོ་300་300་སྤྲད་ནས་འཁྱེར་འགྲོ་ཡ་འདུག་ཨ་ནི་མང་ཆེ་ད་ཁོ་བི་ལོག་གིང་བྱེད་དགོས་ཧ་ལམ་ང་ད་བི་ལོག་གིང་བྱེད་ཀྱི་མེད་བྱས་དུས་ཚོད་རག་མི་འདུག་ཀྱེ་མ་ཀྱེ་མ་པ་ར་ལ་ཀི་ལིབ་འདྲ་བོ་ད་དེ་འདྲ་ཏིས་ཏིས་ཡ་ང་རྒྱག་གི་ཡོད། འོ་འདི་ཏིས་མིག་སི་འདྲ་བོ་བྱེད་ཡ་རེད་ད། ཁ་ཅིག་ནས་འདི་བི་ལོག་གིང་བྱེད་ཡ་འགྲོ་དེ་མ་འོངས་པ་ཡང་ཏིས་ང་རང་ཁ་ལོ་མེ་མོ་རི་འདྲ་བོ་ཆགས་ཀྱི་ར་ཡ། ང་ཕ་མ་མཉམ་དུ་འགྲོ་བྱས་དུས་འོ་འདི་གི་ཀི་ལིབ་ཏིས་ཏིས་ལེན་བྱས་ཡོད། ཞེ་མོ་ད་ཡོད་བི་ཟི་ཆགས་ཀྱི་འདུག་ཡ་འདི་བི་ལོག་གིང་བྱེད་ཡ་འགྲོ་དུས་ཚོད་རག་གི་མི་འདུག་ལགས་སོ། ད་དེ་རིང་ཉི་མ་བཞི་པ་དགོང་དག་ལ་སྐོར་ར་སླེབས་ཡིན། ཀུན་དགའ་དང་ཨ་ཅེ་སྐལ་བཟང་དང་ཅོ་ཤི་དང་ཚང་མ་སླེབས་ཚར་རེད། སྤུ་གཉིས་དང་ཚང་མ་སླེབས་ཚར་རེད། ད་ང་ཚོ་སྐོར་ར་འགྲོ་བསྡད་ཡ་དེ། ཨ་ནི་ང་ཚོ་ནང་ཆེ་གི་ཡོད་ན་མེད་ན་ཨ་བུ་དེར་མ་ཐུག་སོ། སྨོན་ལམ་ཐུག་སོ། སྐོར་ར་ལ་ཐུག་སོང་། ཨོ། ཨ་ནི་ག་རེ་ཟ། སྒྲོལ་མ་ལྷ་མོ་ཅིག་སྒྲོལ་མ་ལྷ་མོ་ད་ང་ཚོ་གསུམ། ཨ་མ་དང་། བུ་མོ་དེ་གི་ཆོ་ག་ཡ་ངའི་བུ་ལ་གཅིག་ལབ་ད་ད། གཅིག་ལབ་ད། ཧ་ལ། ཧ་ལས། བཀྲ་ཤིས་བདེ་ལེགས་ལབ་ད་ལབ་ད། ཡོ་ལ་ཤིང་གི་འདི་མ་ཚ་ལ་ཁྲག་ཁྲག་ཡོ་ཨའི། རྫུན་མ་ཡོད་ཚོད་དུ། ཁ་ཆེ་ཡིན་ད། སུ་རེད། ཨ་ཅེ་ག་ས་ཐུག་སོང་། ང་ཚོ་དགོང་དག་ཌི་ནར་ཟ་ག་སླེབས་ཕྱི་ལོགས་ལ། ང་ཚོ་སྦིར་གྱི་ཨ་ཅག་རིག་འཛིན་ཨ་ཅག་རིག་འཛིན་ཟ་ཁང་ཟ་ག་སླེབས་པ། ཨ་ནི་ཁོང་ཚང་མ་ཐུག་པ་རེད་ཤག་ང་མོག་མོག་ཟ་ཡིན་འགྲོ་སོང་། དེ་རིང་མོག་མོག་ཟ་ཡིན། ཁོ་རང་ཌའེཊ་ག་ལ་ཡིན་ལ། ནམ་རྒྱུན་ཡིན་ཤི་ག་ནམ་རྒྱུན་ཡག་སྟོན་སར། གཞས་པ་ཀུན་དགའ་ལགས། གཞས་པ་ཀུན་དགའ་ལགས། ཁོ་ད་ལྟ་སེམས་པ་ནང་ལ་ཨེ་ནི་ལ་དེ་ཤྟེ། ཐག་རིང་པོ་དེ། འོ་དེ་གཞས་དེ་བཏང་དེ་ཟེར་སེམས་པ་ནང་ཨ། དེ་ཟ་མོག་མོག་ཟ། ཚང་རེད། ཐུག་པ་ཞིམ་ཉམས་འོ་ཞུ། Hello, how are you? འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་ལྷུན་པོ་ཞབས་ཀྱིས་མནན་ཏེ། ནུབ་པ་མེད་པར་གོ་འཕང་ནོན། ཕྱག་འཚལ་སྟོན་ཀའི་ཟླ་བ་གོས་མདོག་གང་བ་གྱེན་ནས་བརྩེགས་པའི་ཞལ། སྒྲོལ་མ་ལྗང་གུ་ལ། སྒྲོལ་མ་ལྗང་གུ་ལ། སྒྲོལ་མ་ལྷ་ཁང་། སྒྲོལ་མ་ལྷ་ཁང་མཇལ་ག་སླེབས་རེད་ལབ། སྒྲོལ་མ་ལྷ་ཁང་མཇལ་ག་སླེབས། ད་ང་བོདྷ་ག་ཡ་ལ་འདི་སེ་ཀེན་ཊའིམ་རེད་རོ། ཨ་རེ་འདི་ལ་སྒྲོལ་མ་ལྗང་གུ་མཇལ་འདི་ང་ཕལ་ཆེར་ཐེངས་མ་དང་པོ་ཡིན་ས་རེད། སྔོན་མ་ཐེངས་འདི་སྔོན་སླེབས་དུས་ཙམ་པ་ང་མཇལ་བ་དྲན་གྱི་མི་འདུག་འདི་སྔོན་མ་ཐེངས་མ་དང་པོ་སླེབས་དུས་ཙམ་པ་ལ་ང་ཚོ་འཕྲོད་བསྟེན་སྨན་ཁང་བརྒྱུད་ནས་སླེབས་རེད། དེ་ལ་སྨན་ཁང་ལས་ཀ་བྱེད་ག་སླེབས། དུས་འཁོར་དབང་ཆེན་སྐབས་སུ། ལཱསི་ཊའིམ་དུས་འཁོར་དབང་ཆེན་བྱོན་མ་རེད། འོ་དེ་སྐབས་སུ་ལས་ཀ་བྱེད་ག་སླེབས་ཡིན་པ། ཨ་ནི་ང་དེ་མཇལ་ག་སླེབས་པ་དྲན་གྱི་མི་འདུག་ཕལ་ཆེར་དེ་མཇལ་ཡོད་ས་མ་རེད་ང་ཡ། བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་སླེབས་ཡ། སུ་ཇ་ཏ་ལ་ནི། སྔོན་མ་སངས་རྒྱས་བཅོམ་ལྡན་འདས་ལ་སུ་ཇ་ཏ་ལ་སྐྱེ་དམན་ཅིག་གིས་ཨ་ནི་ཁྱེར་ཕུལ་འདུག་ཨ། འོ་འདི་ཨ་ནི་འདི་ཤིང་སྡོང་འདི་བ་ལ་ཕུལ་རེད་ལ། འདི་གནས་མཇལ་ས་ཆགས་ཀྱི་འདུག་ཨ། འོ་འདི་ང་ཚོ་འདི་ལ་ནི་གནས་མཇལ་ག་སླེབས་ཡིན། ད་འདི་ལ་མང་པོ་དཔེ་འདུག་སྐུ་འདྲ་བོ་འདྲ་བོ་མང་པོ་བཞག་འདུག་ཁྱེར་ཕུལ་རྒྱུ་འདི་ལ་འདུག་འདི་ལ་འདུག་འདི་འོག་ལ་འདུག་གསུམ་རྣམ་པ་འདུག་ཡིན་ནའི་རྙིང་ཤོས་འདི་རེད་ལ། ཕ་ཆ་དེར་ཕ་ཆ་མེན་འདི། ཨོ་རྙིང་ཤོས་མེན་འདི་རེད་ལ་འདི། ཨ་ནི་རྙིང་ཤོས་འདི་རང་རེད་འདུག་ཁྱེར་ཕུལ་ས་རྙིང་ཤོས་འདི་བྱས། ཤིང་སྡོང་འདི་བ་ནི་ཡན་ཊི་རི་ལ། ད་འདི་ས་ཆ་འདི་གནས་སྐོར་ཚར་སོང་། ཡག་པོ་བྱུང་སོང་། ང་འདི་སྔོན་མ་སླེབས་མ་མྱོང་། ཕར་སི་ཊའིམ་སླེབས་ཡིན་པ། བཀྲ་ཤིས་ཕུན་ཚོགས། ཁྱོད་ཡིན་གྱི་རེད། ཤག་ཏི་མན་འདྲ་བོ་ཇུས། ཡག་པོ་ཅིག་རེད་ད། སིམ་ཏི་པིན་ད་ནི། ཡག་པོ་